དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་གྱི་ནང་རྒྱ་གར་ལྷོ་ཕྱོགས་སུ་ཚུགས་བཞིན་པའི་བོད་གཞུང་མང་གི་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོ་དེའི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་སྐུ་མགྲོན་དུ་ཡང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགྱུར་མཁོ་གཏོང་བ་འཇིགས་བྲལ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བོད་ཀྱི་དུས་བབ་ཀྱི་གསར་འགོད་པ་དོན་གྲུབ་བཀྲ་ཤིས་ལགས་ནི་ལས་རིམ་འདི་གའི་སྨད་དུ་ང་རང་ཚོ་ཀུན་ན་ལས་རིམ་དང་མཉམ་ཞུགས་གནང་གི་ཡོད། ལགས་སོ། ད་རྣམ་པ་ཚོས་གསར་འགྱུར་ཁག་གི་ནང་གསན་ཡོད་ཤག་རེད། ད་ལྟ་བོད་གཞུང་མང་གི་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོ་དེ་ཁ་སང་ཚེས་26ནས་བཟུང་སྟེ་རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ཡོད་སའི་བྷ་ལ་ཀོ་པི་གི་ནང་དུ་དབུ་ཚུགས་ཏེ་ཚེས་31གི་ཉིན་བར་དུ་ཚོགས་འདུ་འཚོགས་རྒྱུའི་འཆར་གཞི་ཡོད་པ་དེ་འདྲ་ཞིག་ཡིན་པ་རེད། རེད། ད་ཚོགས་འདུ་འདི་ནི་ཉི་མ་དྲུག་གི་རིང་ལ་འཚོགས་ཀྱི་ཡོད་པ་དང་། ད་འདི་གི་ནང་དུ་གནས་ཚུལ་བཀོད་པ་ལྟར་ན། ད་ཚོགས་ཆེན་འདི་གི་ཚོགས་ཞུགས་ཀྱི་སྐབས་སུ་ད་འདི་བེ་ལ་ཀོ་པི་གི་བདེ་སྐྱིད་སླར་གསོ་ཚོགས་ཁང་དུ་འཚོགས་ཡོད་པ་དང་། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ད་བཀྲ་ཤིས་ལྷུན་པོ་གི་དགེ་འདུན་པ་རྣམས་ཀྱིས་དུང་སྒྲ་སེར་ཕྲེང་དང་བཅས་གདན་འདྲེན་བྱས་ཡོད་པ་དང་། ད་རུང་སྤྱི་འཐུས་ཀྱི་ཚོགས་གཙོ་མཆོག་དང་། ཡང་དེ་བཞིན་དུ་ཚོགས་གཙོ་གཞོན་པ་མཆོག་གིས་ད་རྩིས་རིག་འདི་ད་རུང་བཀའ་བློན་ཁྲི་པ་དང་། ཡང་ཆེས་མཐོ་བའི་ཁྲིམས་ཞིབ་པ་སོགས་ད་བོད་གཞུང་གི་གནད་ཡོད་མི་སྣ་མང་པོ་ཞིག་ད་ཚོགས་འདུ་ཆེན་པོ་འདི་ལ་ཞུགས་ནས། ད་རུང་ས་གནས་ཀྱི་སློབ་ཕྲུག་རྣམས་ཀྱིས་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་གླུ་བླངས་པ་དང་། ད་རུང་ད་ཅིག་ཡང་བཀྲ་ཤིས་ལྷུན་པོ་གི་ད་དགེ་འདུན་པ་རྣམས་ཀྱིས་ཡང་འདི་ནས་ཤིས་བརྗོད་དང་དེ་འདྲ་གི་གནང་ཡོད་པར་གནས་ཚུལ་ཅིག་ད་གསར་འགྱུར་ལམ་ཁག་ཏུ་མང་པོ་ཞིག་ཐོན་ཡོད་པ་རེད། དེར་མ་ཟད་ད་རུང་ད་རྒྱལ་གླུ་དང་ད་ཤིས་བརྗོད་འདི་ལ་སོགས་པ་གྲུབ་པའི་རྗེས་སུ། ཡང་ཚོགས་ཞུགས་པ་རྣམས་ཀྱིས་བོད་བསྟན་སྲིད་ཀྱི་ཆེད་དུ་ལུས་སྲོག་བློས་བཏང་ཟིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་། ཡང་སྐྱེ་རྒུ་མདོ་ས་ཁུལ་དུ་གོད་ཆག་བྱུང་མཁན། ཡང་དེ་བཞིན་དུ་ཡང་འབྲུག་ཆུ་རྫོང་དུ་གོད་ཆག་བྱུང་མཁན་རྣམས་ལ་ད་མྱ་ངན་ངག་བཅད་ཀྱི་ཡང་ཅིག་མཛད་སྒོ་ཅི་འདྲ་ཞིག་ཡང་སྤེལ་ནས། ད་ཉི་མ་དྲུག་གི་རིང་གི་ཚོགས་འདུ་འདི་ད་ཁ་སང་གཟའ་ཕུར་བུའི་ཉིན་ད་འགོ་བརྩམས་ཡོད་པ་རེད། ལགས་སོ། ད་ལྟ་མཛད་སྒོའི་ཐོག་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་པ་དང་། ད་ག་ནང་བཞིན་གྱི་སྐྱེ་རྒུ་མདོ་ས་ཡོམ་ནང་གོད་ཆག་ཐོག་འདས་གྲོངས་དུ་གྱུར་པ་དང་། དེ་ག་ནང་བཞིན་འབྲུག་ཆུ་ཁུལ་དུ་ས་རུད་ཀྱི་གོད་ཆག་འོག་ལ་འཆི་སྐྱོན་བྱུང་བ་རྣམས་ལ་ཡང་ངག་བཅད་ཀྱི་མྱ་ངན་ཞུས་པ་སོགས་བྱུང་བ་མ་ཟད། ད་ད་རེས་ཀྱི་ཚོགས་འདུ་དེའི་ནང་ལ་ཡང་རྒྱ་བལ་འབྲུག་གསུམ་དང་། ད་ག་ནང་བཞིན་འཛམ་གླིང་ས་ཕྱོགས་གང་ས་ནས་ཚོགས་ཞུགས་ཀྱི་འཐུས་མི་ཁྱོན་བསྡོམས་342ཙམ་མཉམ་ཞུགས་གནང་ཡོད་པའི་གནས་ཚུལ་དེ་འདྲ་ཐོན་འདུག། རེད། ད་ཚོགས་འདུ་འདི་འཚོགས་དགོས་ཡ་གི་དགོས་པ་རྒྱུ་མཚན་ཐད་ནས་ཡང་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་ཐོན་ཡོད་པ་དང་། ད་ད་ལྟ་ང་རང་ཚོའི་དེ་རིང་གི་སྐུ་མགྲོན་དང་པོ་ད་འཇིགས་བྲལ་ལགས་དང་མཉམ་དུ་བཀའ་མོལ་གནང་གི་ཡིན། ནས་འཇིགས་བྲལ་ལགས། ད་དང་པོ་འདི་ཚོགས་འདུ་འདི་ལ་ཞུགས་མཁན་གྱི་མི་གྲངས་ཀྱི་ཆ་ནས་བཤད་ན། ད་མི་300ལྷག་ཙམ་ཡོད་པའི་གནས་ཚུལ་ཐོན་འདུག། ད་མི་གྲངས་ཏག་ཏག་དེ་ག་ཚོད་ཅིག་ཡིན་པ་དང་། ཁོ་རང་ཚོ་ཡོང་ས་དེ་ག་བ་ག་བ་ནས་ཡོང་ཡ་ཞིག་རེད་འདུག། ལགས་འོང་། ད་ལྟ་ཚོགས་འདུ་ཨ་ནི་ཞུགས་མཁན་མང་ཆེ་བ་དེ་ཨ་ནི་ཅིག་རྒྱ་བལ་འབྲུག་གསུམ་གཙོ་བོར་གྱུར་པའི་ཨ་ནི་རྒྱལ་ཁབ་ཁག་20ཙམ་ཞིག་ནས་འདུག། ཅིག་ཨ་རི་རེད། ཨ་ནི་ད་ག་ནང་བཞིན་གྱི་ཡུ་རོབ་ཁུལ་དུ་བ་རེད། དེ་ནི་འབྲུག་ད་བལ་ཡུལ་དེས་མཚོན་པའི་རྒྱ་བལ་འབྲུག་གསུམ་གཙོ་བོར་གྱུར་པའི་རྒྱལ་ཁབ་20ལྷག་ཙམ་ཞིག་ནས་ཕེབས་ཤག། ཚོགས་ཞུགས་པ་མི་གྲངས་336ཡིན་མིན་ཅིག་འདུག་ཟེར་ཤག་ལགས། ལགས་སོ། ད་ད་རེས་ཀྱི་ཚོགས་འདུ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ལ་ཡང་ཚོགས་པ་ཞིག་ཡིན་ཅེས་གསུངས་ཡོད་རེད། བྱས་ཙང་ཚོགས་འདུ་དེའི་ནང་ལ་ཡང་གྲོས་གླེང་གནང་ཡག་གི་བརྗོད་གཞི་གཙོ་བོ་དེ་ག་རེ་ག་རེ་ཆགས་ཡོད་ན། ལགས་འོང་། ད་ཚོགས་འདུ་དེའི་ཐོག་ལ་ཡང་ཨ་ནི་སྤྱི་ཡོངས་ཀྱི་ཨ་ནི་བརྗོད་གཞི་གཙོ་བོ་དེ་ཆོས་དང་རིག་གཞུང་། གཞིས་ཆགས་སྲ་བརྟན། དཔལ་འབྱོར། ཤེས་ཡོན། བོད་དོན་དྲིལ་བསྒྲགས། དེའི་ཐོག་ལ་ཡང་ཆབ་སྲིད་དང་དམངས་གཙོ་འཕེལ་རྒྱས་སྐོར་རེད་ཤག་ལགས། ལགས་སོ། ལགས་སོ། ད་དེ་རིང་ང་རང་ཚོ་སྐུ་མགྲོན་འཇིགས་བྲལ་ལགས་ནི་ད་ཚོགས་འདུ་ཆེན་པོ་དེ་ཚོགས་ས་གི་སྦེ་ལ་ཀོ་པའི་གཞིས་ཆགས་ནང་ནས་ང་རང་ཚོ་ལས་རིམ་གི་ནང་དུ་མཉམ་ཞུགས་གནང་གི་ཡོད་པ་ཞིག་རེད། ད་དྲ་ལམ་སོགས་ཀྱི་སྐྱོན་ལ་བརྟེན་ནས་ང་རང་ཚོས་དེ་ཅིག་ཕར་ཚུར་བརྡ་སྤྲོད་ཡ་དེ་ཡང་ཁ་པར་གི་ལམ་ནས་འགྲོ་དགོས་པ་ཞིག་བྱུང་གི་འདུག། དེ་ནས་འཇིགས་བྲལ་ལགས། ད་དེ་ནས་ཚོགས་ཞུགས་པ་མི་300ལྷག་ཙམ་ཡོད་ཡ་ཡིན་ན། ད་ད་རག་བར་དུ་ཁྱེད་ནས་གསར་འགྱུར་བསྡུ་རུབ་བྱས་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གསར་འགྱུར་མང་པོ་ཞིག་བཏང་ཡོད་ཙང་། ཚོགས་འདུ་ལ་ཞུགས་མཁན་ཟེར་ཚོགས་འདུ་འདི་ལ་རེ་བ་ག་ཚོད་ཞིག་རྒྱག་གི་འདུག། ལགས་འོང་། ད་ཅིག་ཚོགས་འདུ་འདིའི་ཐོག་ལ་ཡ་ཨ་ནི་སྤྱི་ཡོངས་ཀྱི་ཨ་ནི་ད་རིང་ངས་ཡ་ཨ་ནི་ཚོགས་ཆུང་ཁག་བརྒྱད་དུ་བགོས་བཞག་པའི་ཨ་ནི་ཚོགས་ཆུང་ཁག་ཕལ་ཆེ་བ་དེ་ལ་ཡ་བཅར་གྱིས་ཨ་ནི་ཡ་མ་ཨ་ནི་ཚོགས་ཆེན་ཐོག་ལ་ཞུགས་བསྡད་པའི་ཚོགས་ཞུགས་པ་དེ་ཚོ་ལ་ཡ་བཅར་འདྲི་ཞུས་པ་ཡིན། སྐབས་དེའི་ཐོག་ལ་ཡ་ཨ་ནི་གཙོ་བོ་དགོངས་ཚུལ་དོན་ཚན་ལྔ་ཙམ་ཞིག་ཡོང་བསྡད་ཀྱི་འདུག། དེ་ཡང་གཙོ་བོ་དེ་དེ་རིང་དང་ཁ་སང་གཉིས་ལ་ཡ་ཚོགས་ཆུང་ཁག་བརྒྱད་ལ་ཡ་སྤྱི་སྙོམས་ཀྱི་ཐོག་ནས་ཆབ་སྲིད་དང་དམངས་གཙོ་འཕེལ་རྒྱས་ཀྱི་ཐོག་ལ་ཡིན་ཙང་། ཨ་ནི་གཙོ་བོ་དེ་ད་རིང་ཨ་ནི་གྲུབ་ཟིན་པ་དེ་ཕལ་ཆེ་བ་དེ་ཆབ་སྲིད་ཀྱི་གནད་དོན་སྒང་ལ་རེད་ཤག། བྱས་ཙང་འདིའི་ཐོག་ལ་ཡ་ཨ་ནི་དགོངས་འཆར་ག་རེ་སླེབས་འདུག་ཞུས་པ་ཡིན་ན། ཕྱི་ལོ་2008ལོའི་ད་དམིགས་བསལ་ཚོགས་ཆེན་ཐེངས་དང་པོའི་ཐོག་གི་རྒྱབ་གཉེར་སྙན་ཐོའི་དགོངས་དོན་ལག་བསྟར་བྱུང་ཡོད་མེད་དང་། དེ་འདྲའི་གི་ཐོག་ནས་ཡང་ཅིག་ཚོགས་ཆེན་འདིའི་གི་ཐོག་ལ་ཡ་རྒྱབ་གཉེར་སྙན་ཐོ་དེ་འདྲ་ག་རེ་བཞག་པ་ཡིན་ནའི་ལག་བསྟར་ག་འདྲ་ཞིག་ཡོང་གི་རེད་ལབ་ནས་དགོངས་འཆར་ཤུགས་ཆེན་པོ་ཞིག་བྱུང་ཤག། ཨ་ནི་དེ་ནང་བཞིན་ཚོགས་ཆེན་འདི་ནི་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་དང་ བཀའ་ཤག་གིས་ཨ་ནི་མི་མང་ལ་གྲོས་འདྲི་ཞུ་བའི་ཨ་ནི་ཆབ་སྲིད་ཀྱི་གནད་དོན་ཐོག་ལ་གྲོས་འདྲི་ཞུ་བའི་གོ་སྐབས་མ་མཐོང་སོང་པ་ནང་བཞིན་ཨ་ནི་ཚོགས་ཆེན་འདིའི་སྤྱི་ཡོངས་བཙན་བྱོལ་བོད་མིའི་ཁྲིམས་ལུགས་ཀྱི་ཐོག་ནས་ཨ་ནི་གཞི་རྟེན་མེད་པ་ཞིག་དང་ཨ་ནི་ད་ག་ནང་བཞིན་གྱི་མང་ཚོགས་ཨ་ནི་ལས་དོན་རང་གི་ཐོག་ལ་ཡང་ནམ་རྒྱུན་དུ་ནས་ཨ་ནི་ཅིག་ལས་དོན་རང་གི་ཐོག་ལ་ཡང་ཕྱག་ལས་གནང་མཁན་མང་པོ་ཅིག་ཕེབས་ཐུབ་མེད་པའི་གནས་སྟངས་འདི་འདྲའི་གི་ཐོག་ནས་ད་ལན་ཚོགས་ཆེན་གྱི་ཐོག་ལ་བཞག་པའི་གི་གྲོས་གཞི་དེ་ཚོ་ཨ་ནི་ལག་བསྟར་ག་འདྲ་ཅིག་ཡོང་གི་རེད་ལབ་ནས་དེའི་ཐོག་ལ་ཡང་ཨ་ནི་བསམ་འཆར་ཤུགས་ཆེན་པོ་ཅིག་བྱུང་བཞག་ད་ག་ནང་བཞིན་གྱི་ཨ་ནི་ཚོགས་ཆུང་རེ་འགའི་ནང་ལ་དབུ་མ་དང་རང་བཙན་གྱི་ཐོག་ལ་ཡང་སྤྱི་ཡོངས་ཀྱི་ཆ་ནས་གདོང་ཐུག་གི་བསམ་ཚུལ་བྱུང་འདུག་སྟེ། ཡིན་ན་ཡང་ཨ་ནི་ཕན་ཚུན་སྦྱང་བཤད་དང་དེ་འདྲའི་གི་ལམ་ནས་མཐའ་མ་དེ་ལ་ཡང་ཨ་ནི་ཚང་མས་ཀྱི་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ཕན་ཚུན་ལ་གུས་བརྩི་དགོས་པ་དང་དུ་བྱུང་བཞག་སྤྱི་ཡོངས་ཚོགས་ཆུང་ཕལ་ཆེ་བའི་ནང་ལ་དབུ་མའི་ལམ་མང་མོས་དང་སྤྱི་མོས་ཀྱི་ཨ་ནི་གནས་ཚུལ་དུ་ཅིག་ཐོན་བཞག་འདི་ནང་བཞིན་ཆབ་སྲིད་ཀྱི་ཐོག་ནས་མ་འོངས་ཕུགས་འཕེར་གྱི་ཐོག་ལ་ཡང་གཞོན་སྐྱེས་ཚོ་ལ་ཡང་སློབ་གྲྭ་ཁག་ཨ་ནི་འཛིན་གྲྭ་བདུན་པ་བརྒྱད་པ་ད་ལྟ་ནང་བཞིན་གྱི་མཐོ་རིམ་སློབ་གྲྭ་ཁག་འགྲིམ་བཞིན་པ་འདི་ག་འདི་ཚང་མ་ལ་ཡང་ཨ་ནི་ཅིག་དེས་མཚོན་པའི་མང་ཚོགས་དང་ཚང་མ་ལ་ཡང་གཞུང་འབྲེལ་ཆབ་སྲིད་སྲིད་བྱུས་ཀྱིས་མཚོན་པའི་མང་ཚོགས་ལ་ཡང་ཨ་ནི་ཆབ་སྲིད་གོ་རྟོགས་ཨ་ནི་ངེས་པར་དུ་སླེབས་དགོས་འདུག་ཟེར། ཨ་ནི་འདིའི་ཐོག་ལ་ཡང་ཚོགས་ཆུང་ཕལ་ཆེ་བའི་ནང་ལ་ཡང་བསམ་འཆར་ཤུགས་ཆེན་པོ་སླེབས་ཤག་ཨ་ནི་འདི་ནང་བཞིན་དམངས་གཙོ་འཕེལ་རྒྱས་ཀྱི་སྐོར་ལ་ཡང་བཀའ་བློན་ཁྲི་པ་འདེམས་ཕྱོགས་དང་སྤྱི་འཐུས་འདེམས་ཕྱོགས་ད་ག་ནང་བཞིན་གྱི་ཨ་ནི་གྲོས་ཚོགས་གོང་འོག་དགོས་པའི་གི་ཨ་ནི་རེ་འདུན། དེ་ནང་བཞིན་གྱི་ཨ་ནི་མི་མང་གི་ཅིག་དམངས་གཙོ་གི་ཆ་ཤས་ལེན་ཡ་ལ་འོས་འཕེན་ཡ་ལ་སོགས་པ་འདི་ཚོ་གལ་ཆེན་པོ་ཡིན་པའི་ཐོག་ལ་དགོངས་འཆར་ཤུགས་ཆེན་པོ་སླེབས་ཤག་སྐབས་དེ་དག་ཏུ་ཨ་ནི་ཅིག་འབྲེལ་ཡོད་སྡེ་ཚན་ཁག་གི་ཨ་ནི་ཅིག་འགན་འཛིན་དེ་ཚོ་དང་ཨ་ནི་ད་ག་ནང་བཞིན་གྱི་བཀའ་བློན་རྣམ་པ་ཚོ་གིས་ཐད་ཀར་ཐད་ཀར་གྱི་འབྲེལ་ཡོད་ག་རེ་ཡོད་པ་དེ་ལ་ཡ་ཨ་ནི་གསལ་བཤད་ཚུགས་གནང་ཤག་ལགས། ལགས་སོ། ཨ་ནི་འཇིགས་བྲལ་ལགས། ད་ཚོགས་ཞུགས་པ་ཚོའི་ནང་ལོགས་ལ་ཡ་ད་རེས་ཀྱི་ཚོགས་འདུ་འདི་གོ་སྒྲིག་ཞུ་སྟངས་ལ་སོགས་པ་དང་ད་ག་ནང་བཞིན་ཚོགས་འདུའི་ནང་ཚོགས་ཞུགས་པ་གདན་འདྲེན་ཞུ་ཕྱོགས་སོགས་ལ་ཐད་ལ་ཡ་མ་འདང་པ་ག་རེ་བྱུང་འདུག་གསུང་མཁན་གྱི་བསམ་ཚུལ་འདི་འདྲ་འདུག་གས། ལགས་འོང་། ད་ཅིག་གཙོ་ཆེ་བ་དེ་ཅིག་ཨ་ནི་ཚོགས་ཞུགས་པ་མང་པོ་ཅིག་གིས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཅིག་བསམ་འཆར་འདྲ་བོ་དེ་གཙོ་བོ་དེ་ཅིག་མ་འདང་བའི་ཆ་དེ་རྒྱབ་གཉེར་སྙན་ཐོའི་དགོངས་དོན་ཨ་ནི་ཕྱི་ལོ་2008ལོའི་དམིགས་བསལ་ཚོགས་ཆེན་ཐེངས་དང་པོའི་རྒྱབ་གཉེར་སྙན་ཐོའི་དགོངས་དོན་ལག་བསྟར་ག་ཚོད་བྱུང་ཡོད་མེད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཅིག་མ་འོངས་པ་ག་རེ་ཆགས་ཀྱི་རེད་ཟེར་འདིའི་ཐོག་ལ་ཡང་ཤུགས་ཆེན་པོ་ཅིག་ཞུས་བསྡད་ཡ་དང་། ལྷག་པར་དུ་ཨ་ནི་འདི་ཨ་ནི་ཚོགས་ཆེན་འདི་ཨ་ནི་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོ་འདི་བཞིན་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཁྲིམས་ལུགས་ཀྱི་ཨ་ནི་ནུས་པ་མི་འདུག་ཟེར། ཨ་ནི་འདི་ཡིན་ཙང་སྤྱི་ཡོངས་ཀྱི་བསམ་ཚུལ་སྤུངས་ས་འདྲ་བོ་ཅིག་རེད་ཤག་བསམ་ཚུལ་སྤུངས་ས་ཅིག་ཡིན་པ་ཡིན་ནའི་འགྲིག་གི་འདུག་སྟེ། ཡིན་ན་ཡང་ཨ་ནི་བསམ་ཚུལ་སྤུངས་ནས་ལས་ཀ་བྱེད་མཁན་གྱི་མང་ཚོགས་དེ་ག་དེ་ལ་ཡང་ཐད་ཀར་འབྲེལ་བ་མེད་བསྡད་པའི་གནས་སྟངས་ཅིག་ག་རེ་ཟེར། བསམ་འཆར་སྤུངས་བཞག་པ་འདི་ཨ་ནི་དེའི་ཐོག་ལ་ཡང་ཕྱག་ལས་གནང་མཁན་གྱི་སྡེ་ཚན་ཁག་སོ་སོ་གི་ཨ་ནི་ཅིག་ས་གནས་གཞིས་འགོ་ལྟ་བུ། ཨ་ནི་གཞུང་ཞབས་ཀྱི་དྲུང་ཆེ་ལྟ་བུ། འདི་གའི་འདི་ཨ་ནི་མང་པོ་ཞིག་ཡང་ཚོགས་ཞུགས་གནང་ཐུབ་མེད་པའི་གནས་སྟངས་ཀྱི་འོག་ནས་མང་ཚོགས་ཀྱི་བསམ་འཆར་བཏོན་པ་འདི་ཨ་ནི་ག་ཚོད་ཙམ་ཞིག་ཨ་ནི་ཁོང་རྣམ་པས་མཁྱེན་རྟོགས་ཡོང་མིན་དང་འདི་འདྲའི་གི་ཐོག་ལ་ཡང་ཨ་ནི་མ་འདང་བའི་ཆ་ལ་ཡང་ངོས་འཛིན་བྱས་ཀྱི་འདི་འདྲའི་གི་ཐོག་ནས་ཨ་ནི་ག་འདྲ་འདྲ་ཞིག་ཡོང་གི་ཡོད་ན། ཨ་ནི་བསམ་འཆར་རང་བྱས་ཀྱི་ཨ་ནི་ཡིག་སྣོད་ཀྱི་ནང་ལ་ལས་ཀྱི་ཡོད་ན་མེད་ན་ཟེར་འདུག་སེ་བྱས་ནས་དགོངས་འཆར་གནང་མཁན་དེ་འདྲ་བྱུང་སོང་ལགས། ལགས་སོ། ལགས་སོ། ནས་འཇིགས་བྲལ་ལགས། ད་རུང་ཁྱེད་ཉེ་ཆར་འདི་ད་ག་རེ་སྤྱི་འཐུས་ཀྱི་ཚོགས་གཙོ་གཞོན་པ་རྒྱ་རི་སྒྲོལ་མ་ལགས་ལ་བཅར་འདྲི་ཞིག་གནང་ནས། ད་ཚོགས་འདུ་འདི་གའི་དགེ་བ་རྒྱུ་མཚན་དང་ཡང་འདི་ནས་ཅིག་བསམ་འཆར་མཉམ་གཅིག་ཏུ་སྤུངས་པ་ཡིན་ན་ད་ཅིག་དགེ་མཚན་ག་རེ་ཡོད་པ་ཐད་ནས་བཀའ་འདྲི་རིང་པོ་ཅིག་བྱས་ཡོད་རེད། ན་རྒྱ་རི་སྒྲོལ་མ་ལགས་ཀྱིས་འདིའི་སྐོར་ནས་ག་རེ་གསུངས་སོང་། སྤྱིར་བཏང་སྐུ་ངོ་ཚོགས་གཞོན་སྤྱི་འཐུས་རྒྱ་རི་སྒྲོལ་མ་ལགས་ཀྱིས་ཨ་ནི་ག་རེ་གསུངས་གནང་གི་འདུག་ཞུས་པ་ཡིན་ན། ཐེངས་འདིའི་ཨ་ནི་ཚོགས་ཆེན་འདིའི་ཐོག་ནས་ད་ཅིག་གཞུང་གི་སྲིད་བྱུས་དང་དེ་འདྲའི་འགྱུར་བ་གང་ཡང་ཡོད་མ་རེད། ཡིན་ན་ཡང་ཅིག་གཞུང་གི་སྲིད་བྱུས་གཏན་འཁེལ་བཞག་པ་ཨ་ནི་དབུ་མའི་ལམ་འདིའི་ཐོག་ལ་ཡ་ཅིག་ལས་དོན་སྒྲུབ་ཕྱོགས་ཀྱི་ཐོག་ལ་ཡ་ཨ་ནི་ད་ལན་ཨ་ནི་འདི་འདྲ་འདི་འདྲ་སྒྲུབ་དགོས་འདུག་ཨ་ནི་བྱེད་སྟངས་འདི་འདྲ་བྱེད་དགོས་འདུག་ཨོ་འདི་འདྲའི་གི་ཐོག་ལ་ཡ་ཨ་ནི་དགོངས་འཆར་གང་མང་མང་ཅིག་བསྡུ་རུབ་བྱེད་ཐུབ་ཡ་དང་། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་འབྲེལ་བའི་ཁྲིམས་བཟོ་གི་ལས་དོན་དང་འཛིན་སྐྱོང་གི་ལས་དོན་དང་འབྲེལ་བ་འདི་ཚོའི་ཐོག་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཨ་ནི་མ་འོངས་པ་ན་ཡང་གྲོས་གཞི་དང་གྲོས་ཆོད་ཁྲིམས་ལུགས་འདི་འདྲའི་གི་ལམ་ལ་ཡང་འཁྱེར་བྱས་བདག་སྤྲོད་གནང་ཡ་ཡིན། འོ་འདུག་སེ་བྱས་ནས་དེ་གལ་པོ་ཆེ་ལ་ནན་ཏན་བྱས་ནས་གསུངས་སོང་ལགས། ལགས་སོ། ཨ་ནི་འཇིགས་བྲལ་བསྟན་འཛིན་ལགས་ནི་ད་རྒྱུན་དུ་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལ་བཞུགས་མཁན་ཅིག་རེད། ད་རེས་ཀྱི་ཚོགས་འདུ་འདི་སྦེལ་ཀོབ་ལ་ཚོགས་པ་དང་ད་ག་ནང་བཞིན་གྱི་རྡ་རམ་ས་ལ་གི་ད་ཆབ་སྲིད་པ་དང་ད་ག་ནང་གནད་ཡོད་མི་སྣ་མང་པོ་ཅིག་ཕྱོགས་གཅིག་ལ་ཡ་ད་སྦེལ་ཀོབ་འཛོམས་བསྡད་དུས་ཙམ་པ་ད་སྦེལ་ཀོབ་འདི་བོད་མིའི་གཞིས་ཆགས་རྙིང་པའི་གྲས་ཁ་ཅིག་རེད། བྱས་ཙང་ད་འདིའི་ཁོར་ཡུག་རེད་འདི་ད་རེས་ཉེ་ཆར་ཚོགས་འདུ་འདི་ཁ་སང་ཚོགས་པ་ནས་བཟུང་བྱས་མི་འདྲ་ཤུགས་ཆེ་མ་འདི་ངོ་སྤྲོད་ཞིག་གནང་ན། ལགས་འོང་། ད་གཅིག་ན་ཨ་ནི་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོ་འདི་ཨ་ནི་ད་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་གསར་རྙིང་གཉིས་བཙན་བྱོལ་བོད་མིའི་གཞིས་ཆགས་ཆེ་ཤོས་དེ་ལ་ཚོགས་པའི་སྐབས་དང་བསྟུན་ནས་དེ་གཅིག་ཚོགས་ཀྱི་ཡོད་པ་དང་། གཉིས་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་ཕེབས་ཀྱི་ཡོད་པའི་རྒྱུ་མཚན་འདི་གཉིས་ལ་བརྟེན་བྱས་ ཨ་ནི་ཅིག་ལམ་ཁ་དེ་ཚོ་གཙང་མ་བཟོ་ཡ་རེད། ད་ག་ནང་བཞིན་གྱི་ཅིག་བཞུགས་གནས་གོ་སྒྲིག་ཞུ་ཡ་རེད། མི་མང་གི་ངོས་ནས་ཅིག་དགའ་བསུ་གི་རྣམ་འགྱུར་གྱི་ཨ་ནི་དཔེ་འཕྲེད་དར་མང་པོ་སྦྱར་ཡ་རེད། དེ་ནང་བཞིན་གྱི་ཅིག་ཆབ་སྲིད་དང་འབྲེལ་བའི་གི་ད་ཅིག་མི་མང་གི་མངོན་འདོད་འདྲ་མི་འདྲ་དེ་འདྲའི་ཡི་གེ་མང་པོ་སྦྱར་ཡ་རེད། འོ་དེ་འདྲའི་གི་གནས་ཚུལ་བྱུང་སོང་ལགས། ལགས་སོ།